བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་3་དང་། ཕྱི་ལོ་2015་ལོའི་ཟླ་བ་9པའི་ཚེས་པ་16་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་བོད་མདོ་སྨད་རྔ་བར་གཞོན་སྐྱེས་གཉིས་ཀྱིས་བོད་དོན་སྐད་འབོད་བྱས་པ་དང་། ཉེན་རྟོག་པས་ཁོང་གཉིས་དང་མི་མང་ཁག་ཅིག་འཛིན་བཟུང་བྱས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་ཆོས་དཔོན་Lord Rowan Williams གྱིས་དབུས་པའི་མི་སྣ་ཁག་ཅིག་དང་ལྷན་དུ། ཤེས་རབ་གོང་འཕེལ་དང་མང་ཚོགས་ཀྱི་བསམ་བློ་འགྱུར་བ་གཏང་ཕྱོགས་སྐོར་གྱི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་མཛད་འདུག་གྲོས་ཚོགས་ལས་ཉིན་གསུམ་པར་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་བགྲོ་གླེང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ཡོངས་སློབ་ཕྲུག་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་སུ་བསྐོ་གཞག་གནང་འདུག་ཕྱི་དྲིལ་འགྲེམས་སྟོན་ཚན་པས་དྭགས་པོ་བཤད་སྒྲུབ་གླིང་དགོན་པར་སྐུའི་གྱ་སྟོན་སྲུང་བརྩིའི་མཛད་སྒོའི་སྐབས་བོད་ཀྱི་རྒྱལ་རབས་དང་། ༸གོང་ས་མཆོག་གི་མཛད་རྣམ་སྐོར་གྱི་པར་རིས་འགྲེམས་སྟོན་གནང་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཟླ་བ་འདིའི་ཚེས་པ་10་ཉིན་བོད་མདོ་སྨད་རྔ་བ་རུ་བོད་མི་གཞོན་སྐྱེས་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གཉིས་ཀ་འཛིན་བཟུང་བྱས་པ་མ་ཟད། དེར་ཡོད་པའི་མང་ཚོགས་ཁག་ཅིག་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག་སྐད་འབོད་བྱེད་མཁན་གྱི་གཞོན་སྐྱེས་གཉིས་ཀྱི་མིང་དང་ཕ་ཡུལ་སོགས་ཞིབ་ཕྲ་ཤེས་རྟོགས་བྱུང་མི་འདུག་ཀྱང་། མང་ཚོགས་ཁྲོད་ནས་མི་མང་པོ་ཞིག་འཛིན་བཟུང་བྱས་པའི་ནང་ནས་གཅིག་རང་ལོ་64་ཡིན་པ་ཨ་ཡེ་ཁོ་མོ་ཞུ་བ་ཞིག་རེད་འདུག་ཁོང་ནི་རྔ་བ་རྫོང་ཁུལ་ནས་ཡིན་ཞིང་། བཟའ་ཟླ་བུ་ཕྲུག་བཅས་ནང་མི་དགུ་ཡོད་པ་དང་། རྒྱུན་དུ་རྔ་བ་རྫོང་ཁག་གི་གཞུང་ལམ་གཙང་བཟོའི་ལས་ཀར་ཉིན་གླ་བྱས་ཏེ་འགྲོ་མཁན་ཞིག་རེད་འདུག་དེ་ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཨ་གྲགས་ལགས་དང་། བློ་བཟང་ལགས་གཉིས་ཀྱིས་སྔ་དགོང་གཉིས་སུ་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པ་དང་། ཁོང་གཉིས་ལམ་སང་འཛིན་བཟུང་བྱས་ཡོད་པ་རེད་འདུག་ཡང་ཚེས་པ་11་ཉིན་རྔ་བ་ཀིརྟི་དགོན་པའི་བློ་རིག་འཛིན་གྲྭའི་དགེ་འདུན་པ་ལྔ་ཉེན་རྟོག་པས་དོན་མེད་དུ་འཛིན་བཟུང་བཙན་ཁྲིད་ཀྱིས་བཀག་ཉར་བྱས་པ་དང་། ཉི་མ་གསུམ་གྱི་རྗེས་སུ་དགེ་འདུན་པ་གཞན་རྣམས་གློད་གྲོལ་བཏང་ཀྱང་། རང་ལོ་22་ཡིན་པ་དགེ་འདུན་པ་བློ་བཟང་བསོད་ནམས་ཞུ་བ་ཞིག་མུ་མཐུད་བཀག་ཉར་བྱས་འདུག་དགེ་འདུན་པ་ཁོང་རྔ་བ་རྫོང་མཁར་གསར་ཡུལ་ཚོའི་རུ་ཆེན་གཉིས་པའི་ཕ་སྐལ་བཟང་དང་། མ་ཚེ་རིང་སྒྲོལ་མ་གཉིས་ཀྱི་བུ་ཡིན་པ་རེད། སྤྱི་ཟླ་8པའི་ཚེས་པ་20་ཉིན་རང་ལོ་29་ཡིན་པའི་བུད་མེད་ཅིག་གིས་རྔ་བ་རྫོང་མཁར་གྱི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཁོང་གི་མཚན་ལ་རྡོ་རྗེ་སྒྲོལ་མ་ཞུ་གི་འདུག་ཁོང་ཕྲུ་གུ་གསུམ་གྱི་ཨ་མ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གཟའ་ལྷག་པའི་ཉིན་ཡེ་ཤུའི་ཆོས་དཔོན་Lord Rowan Williams གྱིས་དབུས་པའི་མི་སྣ་ཁག་ཅིག་དང་ལྷན་དུ་ཤེས་རབ་གོང་འཕེལ་དང་མང་ཚོགས་ཀྱི་བསམ་བློ་འགྱུར་བ་གཏང་ཕྱོགས་སྐོར་གྱི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་མཛད་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེ་མོ་ཊ་ལིན་མཐོ་སློབ་ཀྱི་ལྷན་ཚོགས་ཁང་ནང་Inspire Dialogue Foundation ཞེས་གྲོས་མོལ་ལ་བློ་སྤོབས་སྤེལ་བའི་ཐེབས་རྩ་ཁང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མས་མི་རིགས་དང་རྒྱལ་ཁབ་དབུལ་ཕྱུག་སོགས་ཀྱི་དབྱེ་བ་མེད་པར། བསམ་བློ་རྒྱ་ཆེ་ས་ནས་བཏང་སྟེ་མི་ཡིན་པ་གཅིག་མཚུངས་ཀྱི་འདུ་ཤེས་དེ་འཛིན་དགོས་པ་དང་། དེང་སྐབས་སྤྱི་ཚོགས་ནང་དཀའ་ངལ་མང་དག་ཞིག་ཡོང་བཞིན་པ་དེ་ཚོ་ནི་ཤེས་ཡོན་གྱི་ལམ་ལུགས་ནང་ཕྱི་དངོས་པོ་གཙིགས་ཆེར་འཛིན་པའི་རྐྱེན་ཞིག་ཀྱང་ཆགས་ཀྱི་ཡོད་དུས། ང་ཚོ་ཤེས་ཡོན་གྱི་ལམ་ལུགས་ནང་བཟང་སྤྱོད་ཀྱི་སློབ་གསོ་ངེས་པར་དུ་སྤྲོད་འགོ་བཙུགས་དགོས་ཀྱི་འདུག་དེ་བཞིན་འཛམ་གླིང་གི་དཀྱིལ་ཤར་ཡུལ་གྲུ་ཁག་གི་ནང་རྩོད་རྙོག་མང་པོ་ཞིག་ཡོང་བཞིན་པ་དེ་དག་སེལ་ཐབས་སུ་འབད་བརྩོན་བྱེད་དགོས་འདུག་ཅེས་ཀྱི་བཀའ་སློབ་ཕེབས་འདུག་ཆོས་དཔོན་Lord Rowan Williams མཆོག་དང་Lord Rumi སོགས་མི་སྣ་ཁག་ཅིག་གིས་ཀྱང་། འགྲོ་བ་མིའི་ཁྱིམ་ཚང་ལ་དཀའ་ངལ་མང་པོ་འཕྲད་བཞིན་པ་དེ་དག་རྒྱལ་ཁབ་དང་ཚོགས་པ་ཁ་ཤས་ཤིག་གིས་སེལ་ཐབས་མེད་ཙང་། ཚང་མས་ཁུར་མཉམ་ལེན་དགོས་པ་གསུངས་འདུག་ལྷན་ཚོགས་སུ་བཅར་བའི་ཚོགས་མི་ཚོ་ཚོགས་ཆུང་ཁག་སོ་སོར་བགོས་ཏེ། དེང་དུས་ཡར་རྒྱས་འགྲོ་བཞིན་པའི་འཕྲུལ་ཆས་དང་ཁོར་ཡུག་སྲུང་སྐྱོབ། ཕ་མས་ཕྲུ་གུར་སློབ་གསོ་བྱེད་ཕྱོགས་སོགས་ཀྱི་ཐོག་ལ་གོ་བསྡུར་གནང་བའི་སྐབས་སུ་༸གོང་ས་མཆོག་གིས་ཚོགས་ཆུང་སོ་སོར་ཕེབས་ནས། བརྗོད་གཞི་དེ་དག་གི་ཐོག་ལ་གང་ཉིད་ཀྱི་དགོངས་ཚུལ་ལམ་སྟོན་མཛད་འདུག་བགྲོ་གླེང་ལྷན་ཚོགས་དེ་བཞིན་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་ཀྱི་རིང་ཚོགས་ཀྱི་འདུག་ད་རིང་གྲོས་ཚོགས་ལས་ཉིན་གསུམ་པ་ཡིན་པ་དང་། ལས་རིམ་ནང་ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2014-15་ལོའི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་གནང་སོང་། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་ཁུལ་བོད་མི་འདུས་སྡོད་བཞུགས་སྒར་དུ་ཆོས་སྡེ་ཁག་ཏུ་ཆིབས་བསྒྱུར་བཀའ་སྐྱོང་སྐབས་སྐུ་ཡི་སྲུང་མ་གསུམ་ལ་འགལ་རྐྱེན་ཕྲ་མོ་ཙམ་ཡང་མེད་པར་མཛད་འཕྲིན་ལྷུན་གྱིས་འགྲུབ་པའི་ཆེད་དུ། ཡུལ་དེ་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་དགའ་ལྡན་སྐུ་བཅར་རྣམ་རྒྱལ་གྲྭ་ཚང་། རྒྱུད་སྟོད་གྲྭ་ཚང་བཅས་སུ་ཉི་ཟླ་བཀའ་ཤོག་སྐྱོང་བའི་ཆོས་སྐྱོང་སྲུང་མ་རྣམས་ལ་ཁྲུས་བསྐུལ་བསྐང་གསོ་ཆད་མེད་ཐོག་2014་ཟླ་བ་གསུམ་པའི་གི་ཚེས་13་ཉིན་དགའ་ལྡན་ཕོ་བྲང་གི་དགུ་གསོལ་བཟའ་གསོལ་སྤྱན་འདྲེན་དང་། སྤྱི་ལོ་2014་ཟླ་དྲུག་པའི་ཚེས་20་ཉིན་བཟའ་གསོལ་སྤྱན་འདྲེན་བཅས་ཀྱི་ ཐོག་ནས་ཆོས་སྐྱོང་ཆོས་རྒྱལ་ཆེན་པོའི་བཀའ་ལུང་ཕེབས་དགོས་གཞིར་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ཞྭ་རུ་རུ་སྒྲོ་ཁག་སྐབས་ཚོགས་སོ་སོ་ལ་མི་སྒྲོལ་ཞུས། གཉིས་པ་དེ་ལ་ཆ་རྐྱེན་བསྟན་སྲིད་ཞྭ་རིམ་ཁག་རྩིས་ལོ་འདི་ཡི་ནང་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་གནས་ཆུང་གྲྭ་ཚང་། དགའ་ལྡན་གྲྭ་ཚང་བཅས་སུ་དགུ་གཏོར་དང་སྒྲུབ་མཆོད་སོགས་ལ་སྤྱོད་ཉེན་ཞལ་འདེབས་དང་། ཕྱི་ལུགས་ཆོས་བརྒྱུད་ཁག་གི་སྨན་བླའི་སྒྲུབ་མཆོད་སུ་ཞལ་འདེབས། བོད་ཟླ་དང་པོའི་ཚེས་1ཉིན་གཞུང་འབྲེལ་ཚེས་གཏོར་དང་། གནམ་ལོ་གསར་ཚེས་ཀྱི་བརྟན་བཞུགས་མཛད་སྒོ་ཡི་གྲ་སྒྲིག་དགའ་ལྡན་ཕོ་བྲང་གི་གོ་སྒྲིག་གནང་ཡོད་ཆོ་འཕྲུལ་སྨོན་ལམ་ཆེན་པོ་ཡི་འདུ་ཚོགས་སུ་བསྙེན་བཀུར། གསུམ་བརྒྱད་དུས་དྲན་གྱི་མཆོད་འབུལ། ས་ག་ཟླ་བ། ས་ག་ཟླ་བ་སེམས་ཅན་སྲོག་བླུ་དང་ཚེ་ཐར་བླུ་གཏོང་། གངས་ཅན་སྲིད་དོན་ཆེད་དུ་བཀའ་ཟུར་དང་བོད་ཟླ་5པའི་གི་ནང་མ་ཧཱ་གུ་རུ་འབུམ་ཚོགས་བཅས་སུ་བོད་བསྟན་སྲིད་ཞྭ་རུ་སྒྲུབ་སྒོ་ཁག་མི་སྒྲོལ་ཞུས། གསུམ་པ། དམིགས་བསལ་ཞྭ་རུ་ཁག་དགའ་ལྡན་ཕོ་བྲང་ནས་ཕེབས་དགོས་གཞིར་དམིགས་བསལ་བསྟན་སྲིད་ཞྭ་རུ་སྒྲུབ་སྒོ་ཁག་གནད་སྨིན་འབུལ་སྒྲུབ་དང་ཕྱི་ལོ་2014ལོ་ཡི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞུང་མང་གཉིས་ནས་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་བ་དང་འབྲེལ་བའི་ལས་རིམ་ཆ་སྒྲིག་ཁོངས་ཞྭ་རུ་རུ་སྒྲུབ་ཞུ་སྒོ་ཁག་སྐབས་ཚོགས་སོ་སོ་ལ་འཐུས་ཚང་ཏོག་ཙམ་འགྲོ་སོང་ཞུས། ཆོས་རིག་ལས་ཁུངས་ནས་ལས་བསྡོམས་དུས་ཡུན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་འགལ་རྐྱེན་མ་ཡོང་བ་དང་། མཛད་འཕྲིན་རྣམས་ལྷུན་གྱིས་གྲུབ་པའི་ཆེད་དུ་གཞུང་བསྟེན་དགྲ་ལྷ་ཁག་ལ་ཉིན་ལྟར་འཕྲིན་བསྐུལ་བསྐང་གསོལ་ཆད་མེད་ཞུས་པའི་ཐོག་ལ། གནས་ཆུང་ཆོས་རྒྱལ་ཆེན་མོས་བཀའ་ལུང་ཕེབས་དགོངས་བཞིན་རྒྱལ་བའི་སྐུ་ཕྱྭ་དང་། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ཞབས་རིམ་སྒྲུབ་སྒོ་ཁག་སྨིན་གྲུབ་ཞུས་འདུག་རྩིས་ལོའི་ནང་བོད་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་བདུན་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་མཆོད་འབུལ་བསྔོ་སྨོན་ཡང་གྲུབ་རྫོགས་གནང་འདུག་འཛིན་སྐྱོང་ལས་དོན་ནང་བོད་ནས་གསར་དུ་ཕེབས་མཁན་གྲྭ་བཙུན་3800ལ་སློབ་ཡོན་དང་། ཆོས་སྡེ་ཆེ་ཆུང་46ཙམ་གྱི་དཔེ་ཁྲིད་དགེ་རྒན་དང་རྒྱ་ཡིག་དགེ་རྒན། ཚན་རིག་དགེ་རྒན་གྱི་གསོལ་ཕོགས་མཐུན་རྐྱེན་སྦྱོར་གནང་འདུག་བཙུན་མའི་འཇང་དགུན་ཆོས་སུ་བསྙེན་བཀུར་དང་ཁ་ཐོར་མཚམས་གཉེར་པ་424དང་ལོ་60བརྒལ་བའི་གྲྭ་བཙུན་437ལ་བཙུན་ཡོན་མཐུན་རྐྱེན་སྦྱར་བ། བཞུགས་སྒར་དུ་སྨན་བཅོས་ཆེད་དུ་ཕེབས་མཁན་གྲྭ་བཙུན་གྲངས་45ལ། ནད་གསོ་ཁང་གི་མཐུན་རྐྱེན་དང་སྒྲིག་ཁུངས་མེད་པའི་གྲྭ་བཙུན་ལྔ་ལ་ཛ་དྲག་སྨན་བཅོས་རོགས་སྐྱོར་སོགས་གནང་འདུག་ཡང་རུ་སོག་དང་གཞུང་ཆེན་རིགས་གཅིག་རྐང་འཛིན་སློབ་གཉེར་བ་83ལ་སློབ་ཡོན་དང་དགེ་བཤེས་མའི་ཡིག་རྒྱུགས། ཚན་རིག་འཛིན་གྲྭ་མེད་པའི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱི་ཆེད་དུ་ཚན་རིག་ཟབ་སྦྱོང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དགོན་སྡེ་ཁག་47གྱི་གྲྭ་བཙུན་མཉམ་ཞུགས་ཡོད་པའི་ཕར་ཕྱིན་ཐོག་བགྲོ་གླེང་། མཐོ་སློབ་ཐོན་པའི་སློབ་ཕྲུག་20ལ་ཟླ་དྲུག་གི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད། སྲི་ཞུ་ལས་བྱེད་ཚོར་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དཔེ་དེབ་ཀྱི་ཆོས་འབྲེལ་སོགས་གོ་སྒྲིག་གནང་འདུག། དེ་བཞིན་དགེ་བཤེས་མ་ཡི་ཡིག་རྒྱུགས་ཚན་རིག་འཛིན་གྲྭ་མེད་པའི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱི་ཆེད་དུ། ཚན་རིག་ཟབ་སྦྱོང་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་རང་ཆེན་གཞུང་ཆེན་རིགས་གཅིག་རྐང་འཛིན་སློབ་གཉེར་38ལ་སློབ་ཡོན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དགོན་སྡེ་ཁག་42ནས་དགེ་བཙུན་121ཚོགས་བཅར་མཉམ་ཞུགས་ཐོག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་བརྗོད་གཞི་ཕར་ཕྱིན་ཐོག་བགྲོ་གླེང་། སྦིར་དང་མོན་གྷོ། སྦེལ་ཀོབ་བཅས་གཞིས་ཆགས་ཁག་ཏུ་རྟེན་གཞི་རིས་མེད་ཆོས་བརྒྱུད་ཆོས་སྡེ་ཁག་གི་ལས་སྣེ་རྣམས་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཆེད་མངགས་གདན་ཞུས་ཀྱིས། གནས་ཡུལ་གཅིག་ཏུ་གཞུང་གི་འབའ་ཁྲལ་ཁྲིམས་སྒྲིག་ལྟར་ལས་དོན་བྱ་ཕྱོགས་ཀྱི་སྐབས་ཟབ་སྦྱོང་གོ་སྒྲིག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མཐོ་སློབ་ཐོན་པའི་སློབ་ཕྲུག་20ལ་ཟླ་དྲུག་རིང་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད། སྲི་ཞུ་ལས་བྱེད་རྣམས་ཀྱི་ཆེད་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ནས་སྲོག་རྩ་གནང་བའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དཔེ་དེབ་ཀྱི་གོ་བདེ་འགྲེལ་ཁྲིད་བཅས་ལ་ལས་དོན་ཁག་གཙོ་སྒྲིག་ཞུས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་རྒྱལ་ཡོངས་སློབ་ཕྲུག་ལྷན་ཚོགས་འམ་Bharatiya Chhatra Sansad ཟེར་བའི་ཚོགས་པའི་འགན་འཛིན་ལྷན་ཚོགས་སུ་བསྐོ་གཞག་གནང་འདུག་ཚོགས་པ་འདིའི་ནང་ལོ་ལྟར་ཚོགས་མི་1000་ལྷག་འཛུལ་ཞུགས་ཀྱིས་སློབ་ཕྲུག་གི་ཚོགས་པ་ཆེ་ཤོས་ཤིག་ཡིན་པ་རེད། ཚོགས་པ་འདིའི་འགན་འཛིན་ལྷན་ཚོགས་སུ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་མི་སྣ་མཐོ་གྲས་ཁག་ཅིག་དང་། གཞན་ཡང་རྒྱ་གར་གྱི་ཕྱི་ནས་ཀྱང་མི་སྣ་ཆེ་གྲས་ཁག་ཅིག་ཡོད་འདུག་དཔལ་ལྡན་སྲིད་སྐྱོང་མཆོག་འདི་ལོའི་ཕྱི་ཟླ་དང་པོའི་ཟླ་དཀྱིལ་དུ་གྲོང་ཁྱེར་པུ་ནེར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་སློབ་ཕྲུག་ལྷན་ཚོགས་འདི་ཡི་ལོ་འཁོར་ཚོགས་ཆེན་ཐེངས་ལྔ་པའི་ཐོག་དབུ་བཞུགས་ཀྱིས་ཆོས་ལུགས་དང་འབྲེལ་བའི་དཀའ་རྙོག་སྐོར་གྱི་བརྗོད་གཞི་ཐོག་གསུང་བཤད་གནང་ཡོད་པ་རེད། The spiritual idea in itself is good, is all for love, compassion, and non-violence and peace. When it's institutionalized into mandir, masjid, and monasteries, and the individuals, pandit, priests, and the preacher, mullahs, and the monks are not to be blamed. They all are harmless. But the problem arises when religion is interpreted. So from the four I, spiritual idea is good, institution is good, individuals are also good, but fourth I, interpretation, where the complexities happen. སྐབས་དེ་དུས་སྲིད་སྐྱོང་གི་གསུང་བཤད་ལ་ཚོགས་ཞུགས་ཡོངས་ནས་དོ་སྣང་དང་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། སྤྱིར་Bharatiya Chhatra Sansad ཟེར་བའི་སློབ་ཕྲུག་ཚོགས་པ་དེ་ཕྱི་ལོ་2011་ལོར་གསར་འཛུགས་བྱས་པ་ཞིག་ཡིན་པ་དང་། དམིགས་ཡུལ་གཙོ་བོ་ན་གཞོན་སློབ་མ་ཚོའི་ཁྲོད་དུ་གཞི་རིམ་གྱི་མང་གཙོའི་གོ་རྟོགས་ཚད་མཐོ་རུ་གཏོང་ཐབས་བྱས་པ་བརྒྱུད། མ་འོངས་སྤྱི་ཚོགས་ནང་ནུས་པ་ལྡན་པའི་འགོ་ཁྲིད་དང་འགན་འཁུར་ཞུ་ཐུབ་རྒྱུའི་འདུན་པ་དང་སྤོབས་པ་བསྐྲུན་ཆེད་དུ་ཡིན་པ་རེད། ད་ལྟའི་ཆར་སློབ་ཕྲུག་ཚོགས་པ་འདིའི་ནང་རྒྱ་གར་རྒྱལ་ཡོངས་ནས་མཐོ་སློབ་2500་ལྷག་ནས་སློབ་མ་ཧ་ཅང་མང་པོ་ཚོགས་ཞུགས་བྱས་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་དྷ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8་པའི་ཚེས་5་ནས་ཚེས་11་བར་དང་སྤྱི་ཟླ་9་པའི་ཚེས་18་ནས་24་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། བདུན་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་8་པའི་ཚེས་8་རེས་གཟའ་ཟླ་བ་དང་སྤྱི་ཚེས་21། བོད་ཟླ་8་པའི་ཚེས་10་རེས་གཟའ་ལྷག་པ་དང་སྤྱི་ཚེས་23་བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་8་པའི་ཚེས་5་རེས་གཟའ་པ་སངས་དང་སྤྱི་ཚེས་18། བོད་ཟླ་8་པའི་ཚེས་6་རེས་གཟའ་སྤེན་པ་དང་སྤྱི་ཚེས་19། བོད་ཟླ་8་པའི་ཚེས་7་རེས་གཟའ་ཉི་མ་དང་སྤྱི་ཚེས་20། བོད་ཟླ་8་པའི་ཚེས་9་རེས་གཟའ་མིག་དམར་དང་སྤྱི་ཚེས་22། བོད་ཟླ་8་པའི་ཚེས་11་རེས་གཟའ་ཕུར་བུ་དང་སྤྱི་ཚེས་24་བཅས་རེད་འདུག་དེ་ནས་རེས་གཟའ་ཟླ་བ་སྟེ་བོད་ཟླ་8་པའི་ཚེས་8་དང་སྤྱི་ཚེས་21་ཉིན་ཀླུ་ཐེབས་འདུག་པས་ཉིན་དེར་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུར་བཟང་བ་ཡིན། ཡིན་ན་ཡང་དེ་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། དེས་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་རེས་གཟའ་མིག་དམར་ཉིན་ཞག་ངན་འཁེལ་བཞིན་འདུག་པས་དེ་ཡི་གཏོ་བཅོས་སུ། སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་རྗེས་རེས་གཟའ་ཕུར་བུ་དང་བོད་ཚེས་11། སྤྱི་ཚེས་24་ཉིན་ལ་སྟོན་ཉིན་མཚན་མཉམ་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།